ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་ཚ་བོ་ཚ་མོ་ཀུན་ལ་ཐོག་མར་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་བྱ་ཟིན། སྐྱིད་པའི་ཉི་མ་ཤར་ཞིག་དགའ་བའི་རྟེན་འབྲེལ་འགྲིག་ཞིག་དེ་ཟུག་ཅིག་ཡིན་ན་མཉམ་པོ་ད་དེ་རིང་ངས་དེ་ནས་ང་དང་མི་ཚེ་འགྱོད་པ་མེད་པའི་མི་ཚེ་ཞིག་དེ་ནས་སྐྱལ་དགོས་ཆས་པོ་མ་ནི་གལ་ཆེན་པོ་ཞིག་ཡིན་ཟུག་དེ་ཟུག་ཡིན་ན་མཉམ་པོ་ང་དང་འཇིག་རྟེན་འདི་ག་དལ་འབྱོར་18་དང་ལྡན་པའི་དེ་ནས་མི་ལུས་བཟང་པོ་ཞིག་ང་དང་ཐོབ་སྟེ་ཡིན་ཟུག་ཕྱིས་པ་ནངས་པ་ཅི་ཞིག་ཡིན་ན་ང་དང་མི་ལུས་བཟང་པོ་ཞིག་ཐོབ་བསྡད་མཁན་གང་ཟག་ཞིག་ཡིན་ཟུག་ཚེ་ད་ལྟ་དེ་ང་དང་སྐྱིད་པོ་ཞིག་སྡུག་པོ་མི་མཐོང་ཆས། སྐྱིད་པའི་ཉི་མ་ཤར་ཆས། དགའ་བའི་རྟེན་འབྲེལ་འགྲིག་ཆས། དེ་ནས་འགྱོད་པ་མེད་པའི་མི་ཚེ་ཞིག་སྐྱལ་དགོས་ཆས་པོ་ང་དང་ཡི་འགན་ཁུར་ཆེན་མོ་ཞིག་ཡིན་ཟུག་དེ་ཟུག་ཡིན་ན་མཉམ་པོ་འགྱོད་པ་མེད་པའི་མི་ཚེ་གི་དེ་ནས་རྩ་བ་པོ་ཅི་ཡིན་ཟུག་ཞུས་ན། དེང་སང་དུས་རབས་པའི་ཁ་དེ་ནས་སློབ་སྦྱོང་པོ་སོང་སྟེ་ཡིན་ཟུག་དེ་ཟུག་ཅིག་ཡིན་ན་མཉམ་པོ་སློབ་སྦྱོང་པོ་དེ་ནས་ཕུན་སུམ་ཚོགས་པ་ཞིག་སྦྱངས་ན་དེ་ནས་ཕྱིའི་དེ་ནས་ང་དང་ཅིག་འཇིག་རྟེན་ནས་བདེ་སྐྱིད་ཡིན་ན་ཐབས་དང་ཟུང་འབྲེལ་སྣ་ཚོགས་ཅིག་བཅོ་ཐུབ་ཆས་དང་། ནང་སེམས་ཁམས་རིག་པ་ཟེར་ནས་ད་ནང་ཆོས་ཅིག་བཅོ་ཡིན་བསམ་ན་དེ་ནས་ང་དང་ཕུན་སུམ་ཚོགས་པ་བཅོ་ཆས་སི་རྒྱུ་རྐྱེན་ཅིག་ཡོང་ཁག་དེ་ཟུག་ཅིག་ཡོང་ཡ་མཉམ་པོ་དེ་ནས་འགྱོད་པ་མེད་པའི་མི་ཚེ་ཞིག་སྐྱལ་ཐུབ་ཁག་མཇུག་གང་བསྡུ་ཐུབ་ཁག་འགྱོད་པ་མེད་པའི་མི་ཚེ་ཞིག་མཇུག་བསྡུ་ཐུབ་ཆས་དེ་ནས་ང་དང་ཤི་བའི་མཐའ་བར་དུ་དེ་ནས་ང་དང་ཐབས་དང་ཟུང་འབྲེལ་སྒོ་ནས་མཇུག་བསྡུ་ཐུབ་ཆས་སི་རྒྱུ་རྐྱེན་ཅིག་ཡོང་ཁག་ཡ་ལེ། དེ་ནས་ང་དང་འགྱོད་པ་མེད་པའི་མི་ཚེ་ཞིག་བཅོ་དགོས་ཤེས་སོ་ང་དང་ཚང་མའི་འགན་ཁུར་ཅིག་ཡིན་ཚོ། རང་གི་མི་ཚེ་ཤ་ཚ་རང་གི་མི་ཚེ་བརྩེ་སེམས་ཅིག་ཡོད་ན་འགྱོད་པ་མེད་པའི་མི་ཚེ་ཞིག་བཅོ་དགོས་ཤེས་པོ་ང་དང་ཚང་མའི་འགན་ཁུར་ཅིག་ཡིན་ཚོ། དེ་ཟུག་ཅིག་ཡིན་ན་མཉམ་པོ་དེ་རིང་འགྱོད་པ་མེད་པའི་མི་ཚེ་དེ་ནས་ད་མི་ཚེ་སྒྲུབ་སྟངས་སྐོར་ཅིག་མདོར་བསྡུས་ཤིག་ཞུ་ཡིན་བསམ། ཡིན་ན་ང་རང་མ་ནི་རྒྱལ་ལ་ཤེས་ས་མེད་ཡོན་ཏན་མེད་མཁན་ཅིག་ཡིན་ཚོ། དེ་ཟུག་ཅིག་ཡིན་ན་མཉམ་པོ་དེ་ནས་ཤ་ཚའི་ཁ་ལ་གཏམ་བཟང་མེད་ཟེར་མཁན་ཚོ། དེ་ནས་ང་རང་ད་དེ་རིང་ངས་ཡུ་ཊུབ་བཅོས་ཏེ་དེ་ནས་བདུན་ཕྲག་གཅིག་ཙོགས་ཤིག་མ་ནས་མ་སོང་། བདུན་ཕྲག་གཅིག་ཟེར་ད་ཉི་མ་10་ཟེར་དང་ཡ་རེ་10 15་ཟེར་དང་དེ་ཟུག་ཤིག་མ་ནས་མ་སོང་། དེ་ཟུག་ཅིག་ཡིན་ན་མཉམ་པོ་འདི་ཀམ་ཅིག་ཡ་དེ་ནས་མི་མང་པོས་ལྟས་ཏེ་འདུག་ཧ་ལམ་མི་100་ལ་ལྟས་ཏེ་འདུག་མ་ནི་thank you so much ཞུ་བྱ་ཟེར་ནས་ཡུ་ཊུབ་ཅེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་ཚ་བོ་ཚ་མོ་ཀུན་ལ་ཚིག་རེ་རེ་ཕན་ཐོགས་ན་ཆོས་ཡི་སྦྱིན་པ་ཡིན་ཚུགས་བསམ་མ་རག་མ་ནི་ང་རང་ངོ་ནས་ཕན་ཐོགས་འདུག་བསམ་པའི་དགའ་བ་དང་སྤྲོ་བ་བྱུང་བ་རག་དེ་ཟུག་ཅིག་ཡིན་ན་མཉམ་པོ་ང་རང་སློབ་སྦྱོང་ཅང་ཤེས་ས་མེད། སློབ་སྦྱོང་མེད་མཁན་ཅིག་ངའི་བསམ་ཚུལ་དེ་ཟུག་བཤད་ན་མཉམ་པོ་དེ་ནས་ཅི་བས་བཤད་ར་ཟེར་ན་མི་ཁ་སང་གོང་དུ་ཞུ་བ་ནང་བཞིན་གྱི་ཁ་ཅིག་གི་རེ་བ་ཞུ་བ་ནང་བཞིན་གྱི་རྒྱུ་རྐྱེན་ལ་བརྟེན་ཏེ་དེ་ནས་དེ་ཚོ་ཡུ་ཊུབ་ནང་ཡོངས་ཏེ་ཡིན། དེ་ཟུག་ཅིག་ཡིན་ན་མཉམ་པོ་ངའི་མཁས་པ་དང་མཁས་པའི་བདག་ཉིད་བླ་མ་དང་མཁས་པའི་བདག་ཉིད་ཆགས་ནས་རྒྱུགས་སྤྲོད་ཟུང་འབྲེལ་ཡིན་ཚུལ་མ་གཏོགས་ཅང་ཞུ་དགོས་དགོས་ཅང་མེད་ཀ་རྒྱུགས་འབུལ་ཏེ་ཡིན། དེ་ནི་ང་དང་ང་ཚོ་བ་ཕན་ཐོགས་པའི་རེ་བའི་རྒྱུ་རྐྱེན་ལ་བརྟེན་ཏེ་ང་ཡུ་ཊུབ་ཅེ་ནལ་ལ་དེ་ཚོ་ཡོངས་ཏེ་ཡིན། དེ་ཟུག་ཅིག་ཡིན་ན་མཉམ་པོ་ཁ་ཅིག་ཁ་ཅིག་གི་ཕན་ཐོགས་རག་ཟེར་མཁན་ད་མཛའ་བོ་དང་དེ་ཚོ་ཁ་ཅིག་གི་རེ་བ་ཞུ་སོང་། དེ་ཚོ་གི་རྒྱུ་རྐྱེན་ལ་བརྟེན་ཏེ་ང་ཡོངས་ཏེ་ཡིན། ང་ཡིན་ན་ང་རང་མ་ནི་སློབ་སྦྱོང་པོ་ཅང་ཤེས་ས་མེད། ང་སློབ་སྦྱོང་མ་ཤེས་པས་ང་རང་སྡུག་པོ་མང་པོ་ཞིག་ཡོད་ཀ་ང་རང་ཡི་སྡུག་པོ་རང་ཡང་རྒྱུས་ཡོད་ཀ་འོ་དེ་ཚོ་གི་རེད་མཉམ་པོ་ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་དང་ཚ་བོ་ཚ་མོ་ཀུན་གྱི་མི་ཚེ་སྡུག་པོ་མི་འབྱུང་ཅེས་པའི་དེ་ནས་ཐབས་ལམ་ཟེར་ནའང་མི་ཚེ་དེ་དེ་ནས་འགྱོད་པ་མེད་པའི་མི་ཚེ་ཞིག་དེ་ང་དང་བཅོ་དགོས་ཤེས་པོ་དེ་ནས་ང་དང་འགན་ཁུར་ཆེན་པོ་ཞིག་ང་རང་མཐོང་རག་དེ་འོ་དེ་རྒྱུ་རྐྱེན་ལ་བརྟེན་ཏེ་ངས་དེ་རིང་ད་མི་ཚེ་འགྱོད་པ་མེད་པའི་མི་ཚེ་སྐྱེལ་དགོས་ཤེས་པོ་དེ་ནས་གལ་ཆེན་པོ་ཞིག་ཡིན་པའི་སྐོར་མདོར་བསྡུས་ཤིག་ཞུ་ཡིན་བསམ། ཡིན་ནའང་བཤད་ཤེས་ས་མེད། ངས་དེབ་ཙོགས་དང་ཙམ་ཅིག་དེབ་བཅོས་ཏེ་འདི་ག་ཅིག་ཞུ་བཅོས་ཏེ་དེ་ཟུག་ཅིག་བཤད་ཡིན་བསམ་དེ་རྩ་བ་ནས་ང་རང་གང་སེམས་ལ་དྲན་པ་ཕར་ཞུ་ཡོད། དེ་ཟུག་ཡིན་ན་མཉམ་པོ་ཚང་མས་དེ་ནས་ཚིག་རེ་རེ་ཞིག་ཡིན་ན་ཡང་ལག་ལེན་བསྟར་རོགས་གནང་ཟེར་རེ་བ་ཞུ་བྱ་ཟིན། འོ་དེ་ཟུག་ཅིག་ཡིན་ན་མཉམ་པོ་ཆོས་ཀྱི་སྦྱིན་པ་ཞིག་ཆགས་ཕན་ཐོགས་ན་དེ་ནས་ཅིག་སྦྱིན་པ་ཞིག་ཡིན་ཚུགས་དེ་ནས་དགེ་བ་ཕུན་སུམ་ཚོགས་པ་ཞིག་ཡོང་ག་བསམ་མ་རག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལུས་ངག་ཡིད་གསུམ་དགེ་བའི་ལམ་ལ་བཀོལ་ཡིན་བསམ་སྟེ་ཀུན་སློང་དེ་ཟུག་ཅིག་འཁུར་མཁན་ཅིག་ཡིན་ཚུགས། ཡིན་ན་ཡང་དཀའ་ལས་ཁག་པོ་ཡིན་ཚུགས། འཁོར་བ་ཐོག་མ་མེད་པ་ནས་སྡིག་པ་བསགས་མཁན་གྱི་གང་ཟག་ཅིག་ཡིན་ན་མཉམ་པོ་དེ་ང་དང་ཆོས་བཞིན་དུ་ཆོས་ལམ་དུ་ལམ་འཁྲུལ་པ་ཡེ་ཤེས་སུ་འཆར་ཐུབ་ཆ་ས་དཀའ་ལས་ཁག་པོ་ཡོད་ཀ་ང་དང་འཁོར་བ་ཐོག་མ་མེད་པ་ནས་སྡིག་པ་མང་པོ་བསགས་ཏེ་ཡོད་ཀ་དེ་ཚོ་ཆོས་འཇུག་བྱ་ལ་མ་ནས་དཀའ་བ་སྲོག་ལ་བབས་ནས་དམ་པའི་ཆོས་བཅོ་དགོས་ག་དེ་ཟུག་བཅོ་དགོས་ཆོས་ར་མི་རག་ཡིན་ན་ཡང་གང་ཐུབ་ཅི་ཐུབ་ཀྱི་ད་སངས་རྒྱས་ལོ་ཆུང་ཆུང་ནས་ད་སངས་རྒྱས་ན་བཟའ་གོན་མཁན་ཅིག་ཡིན་ཕྱིན་ཆད་ནས་ད་དེ་ཟུག་ཅིག་ད་ཁ་འདོན་བར་འདོན་ཅིག་བཅོ་སྒོམ་སྦོམ་ཅིག་རྒྱབ་ཡིན་དེ་ཟུག་ཅིག་འདུག་མཁན་མི་ཞིག་ཡིན། འོ་དེ་ཟིག་གི་ཡིན་ན་མཉམ་པོ་ད་འགྱོད་པ་མེད་པའི་མི་ཚེ་སྐོར་མདོར་བསྡུས་ཤིག་མ་ཞུས་ན་གཙོ་བོ་ང་དང་འགྱོད་པ་མེད་པའི་མི་ཚེ་གི་དེ་ནས་རྩ་བ་པོ་ཅི་ཡིན་ཟུག་ཞུས་ན་སློབ་སྦྱོང་ཡིན་ཟུག་དེ་ཟུག་ཡིན་ན་སློབ་སྦྱོང་ལ་དེ་ནས་བག་དང་བརྩོན་བཞིན་བྱས་ཏེ་སྦྱོང་བརྡར་གནང་རོགས་བྱོས་ཟེར་རེ་བ་ཞུ་བྱ་ཟིན། དེ་ནས་སློབ་སྦྱོང་པོ་རྒྱལ་ལ་ཞིག་ཡོད་ན་མི་ཚེ་སྐྱིད་པའི་ཉི་མ་ཤར་ཆ་དགའ་བའི་རྟེན་འབྲེལ་འགྲིག་ཆ་སི་རྒྱུ་རྐྱེན་ཕུན་སུམ་ཚོགས་པ་བྱུང་ཚར་དེ་ཡིན་ཟུག་དེ་ཟུག་ཅིག་གི་ནང་ནས་སློབ་སྦྱོང་པོ་རྒྱལ་ལ་ཞིག་མེད་ན་དེ་ནས་མི་ཚེ་མི་འགྱོད་པ་མེད་པའི་མི་ཚེ་གོ་སྐྱེལ་ཐུབ་ཆ་ས་དཀའ་ལས་ཁག་པོ་ཡིན་ཟུག་དེ་ནས་ང་དང་སློབ་སྦྱོང་པོ་རྒྱལ་ལ་ཞིག་ཡོད་ན་སློབ་སྦྱོང་པོ་རྒྱལ་ལ་ཞིག་རང་གི་མི་ཚེ་ཤ་ཚ་རང་གི་མི་ཚེ་བརྩེ་སེམས་ཡོད་མཁན་ཅིག་ཡིན་ན་དེ་ནས་སློབ་སྦྱོང་ཡོད་མཁན་མི་བོ་སྐྱིད་པའི་ཉི་མ་ཤར་ཆ་དགའ་བའི་རྟེན་འབྲེལ་འགྲིག་ཆ་ཞིག་རྒྱུ་རྐྱེན་བྱུང་ཚེ་ཡིན་ཟུག་ང་དང་ཨེག་ཛམ་པལ་བོ་ན་ང་དང་གསེར་ ད་གསེར་དང་བྱུ་རུ་མུ་ཏིག་ཁར་ཆ་མང་པོ་ཞིག་བཏང་སྟེ་མ་ནི་སྟག་ཅི་ཨེ་ལི་ཟེར་མ་སྟག་ཅི་ཨེ་ལི་མ་ནི་རྒྱན་ཆ་ཚང་མ་མ་ནི་ཨེག་ཛམ་པལ་བོར་ཏེ་ནི་ཨེག་ཛམ་པལ་བོར་ནི་སྟག་ཅི་ཨེ་ལི་བཏགས་ཏེ་མ་ནི་གསེར་རི་རྒྱན་ཆ་ཏུག་བདེ་མོ་བཏགས་ཏེ་དེ་ནས་མ་ནི་གསེར་གདུབ་གཟིགས་པོ་གཟིགས་པོ་བཏགས་ཏེ། ང་ད་ཅང་མེད་ཀ་ཁར་ཆ་མང་པོ་ཞིག་ཆ་དམག་སྤེལ་དཀའ་ལས་མང་པོ་ཞིག་བརྒྱབ། འདི་པེ་ནེ་ཚང་མ་བོ་དེ་ནས་བསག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 ས་ཐང་མ་བོ་དེ་ནས་པེ་ནེ་མང་པོ་ཞིག་བསགས་བསགས་བསགས་དེ་ནས་སྟག་ཅི་ཨེ་ལི་ཚོགས་ཉོས། དེ་ནས་ཕན་པ་མེད་དེ་ཚོགས་ཡ་ལེ། སྟག་ཅི་ཨེ་ལི་ཟེར་མཁན་ཚོ་ང་ད་གསེར་ཚོགས་ནོར་བུ་ཅི་འཛུགས་ཟེར་ན། འགྱོད་པ་མེད་པའི་མི་ཚེའི་ནང་ནོར་བུ་ཡག་རྒྱལ་ཤོག་པོ་འཇིག་རྟེན་འདི་ག་ངོམ་སྟོན་ཆ་འཇིག་རྟེན་འདི་ག་ང་ནི་མི་ཚང་མ་ངོམ་སྟོན་ཆ་སི་དེ་ནས་ང་ད་སྟག་ཅི་ཨེ་ལི་བོ་ཅི་འཛུགས་ཞུས་ན། དེ་ནས་གསེར་ཏོག་ནོར་བུ་སྐྱོན་གྱིས་མ་གོས་པ་རང་བཞིན་རྣམ་པར་དག་པ་ཟེར་མཁན་ཚོ་ང་དང་ལོ་སྟག་ཅི་ཨེ་ལི་རྒྱལ་ཤོག་པོ་འཇིག་རྟེན་འདི་ག་མ་ནི་སྟག་ཅི་ཨེ་ལི་མང་པོ་ཡོད་ཟེར་སྐད་ཙམ་ཞིག་བཏང་ན་རྐུན་མ་ཞིག་ཤོར་ན་ཚེར་ཀ་མང་པོ་ཞིག་ཡོང་ག་ཡ་ལེ། ད་ན་སྟག་ཅི་ཨེ་ལི་རྒྱལ་ཤོག་པོ་ང་རའི་ཨེག་ཛམ་པལ་དཔེ་བོར་ན་སྟག་ཅི་ཨེ་ལི་རྒྱལ་ཤོག་པོ་ཅི་འཛུགས་ཞུ་ན་འགྱོད་པ་མེད་པའི་མི་ཚེ་ན་སྟག་ཅི་ཨེ་ལི་རྒྱལ་ཤོག་པོ་སློབ་སྦྱོང་ཡིན་འཛུགས། སློབ་སྦྱོང་ཅིག་རྒྱལ་ལ་ཞིག་ཡོད་ན་ང་དང་ཚེ་ད་ལྟ་ཡིན་ན་ཡང་སྐྱིད་པོ་ཚེ་ཕྱི་མ་ཡིན་ན་ཡང་ང་དང་སྐྱིད་ལམ་ཡོང་ཆ་ཟེར་ནོ། དེ་ནི་མི་རབས་ནས་མི་རབས་ནས་དེ་ཡང་ང་དང་བག་ཆགས་བཟང་པོ་བཟང་པོ་གི་བཟང་པོ་ཡོང་ཆ་ཟེར་རྒྱུ་རྐྱེན་ཅིག་ཆགས་ཡ་ལེ། སློབ་སྦྱོང་ཟེར་མཁན་པོ་གསེར་རི་སྟག་ཅི་ཨེ་ལི་སང་ལྷག་པ་ཡིན་ཟུག་སུའང་རྐུན་མ་རྒྱབ་སྟེ་ཁྱེར་རྒྱུ་མེད་ཀ། ལོ་ཆུང་དུས་སྐབས་སུ་ང་དང་ཡོན་ཏན་ཆ་ཡའི་སྐབས་སུ་ང་དང་ནག་ཡོད་ཀ་དེ་སྡུག་བསྔལ་པོ་གནས་སྐབས་ཙམ་གྱི་སྡུག་བསྔལ་མ་གཏོགས་མཐར་ཐུག་གི་སྡུག་བསྔལ་མ་གོ་དེ་རིང་ལྡན་པོ་ང་དང་ལོ་ཆུང་དུས་སྐབས་སུ་དེ་ནས་སློབ་སྦྱོང་དང་སློབ་སྦྱོང་ཨ་བག་དང་བརྩོན་བཞིན་བཞིན་དུ་སྦྱོང་བརྡར་གནང་རོགས་བྱོས་ཟེར་ནས་ངས་ཡུ་ཊུབ་ཆེ་ནལ་གཟིགས་མཁན་དང་ཚ་བོ་ཚ་མོ་ཀུན་ལ་རེ་བ་འདི་ཞུ་ཡ་ལེ། སློབ་སྦྱོང་སྟག་ཅི་ཨེ་ལི་ན་ང་དང་གསེར་གདུབ་མེར་གདུབ་ཅི་ཞིག་དེ་སང་ལྷག་པ་བོ། ང་དང་སློབ་སྦྱོང་པོ་རྒྱལ་ལ་ཞིག་ཕུན་སུམ་ཚོགས་པ་ཞིག་བཅོ་གོ་ཆོད་ན་སྦྱོང་བརྡར་བཅོ་གོ་ཆོད་ན་གནས་སྐབས་ཙམ་གྱི་སྡུག་བསྔལ་འདུག་མཐར་ཐུག་བདེ་བ་བཏང་ཆ་ཟིན་འདུག་འོ་དེ་ཚོ་ང་དང་པེ་ནེ་བད་མཁན་ཚོ་པེ་ནེ་མང་པོ་ཞིག་པ་སྟག་ཅི་ཨེ་ལི་ཉོ་མེད་འདི་ཚོ་བ་དེ་ནི་ང་དང་ཡོན་ཏན་པོ་སྦྱོང་བརྡར་བཅོ་བའི་བཅོ་ཡི་སྐབས་སུ་ང་དང་ཚེ་བིག་ནག་ཡོད་ཀ་དེ་ཡང་ནག་མ་འཛིན་ཏེ་ནག་དེ་ཚོ་མ་བསམ་སྟེ་གནས་སྐབས་ཙམ་གྱི་སྡུག་བསྔལ་འདུག་མཐར་ཐུག་བདེ་བའི་རང་བཞིན་ཡིན་འདུག་དེ་ཚོ་བས་ན་མཉམ་པོ་ང་དང་མ་ནི་དེའུ་མ་ནི་ཡོན་ཏན་པོ་ཕུན་སུམ་ཚོགས་པ་ཞིག་བཏོན་ན་འཇིག་རྟེན་མི་ཚང་མ་ངོམ་གཏོང་རྒྱུ། འཇིག་རྟེན་མི་ཚང་མ་ཅི་ཞིག་ཡིན་ན་ཤེས་ཐུབ་རྒྱུ། རང་ནང་སེམས་བདེ་སྐྱིད་ཞིག་སྒྲུབ་ཡིན་ཟེར་ན་ཕུན་སུམ་ཚོགས་པ་སྒྲུབ་རྒྱུ། ཕྱི་འཇིག་རྟེན་ཡང་བྱ་བ་ཞིག་ཕུན་སུམ་ཚོགས་པ་བཅོ་ཡིན་བསམ་ན་དེ་བཅོ་ཐུབ་བྱ་རྒྱུ་རྐྱེན་ཅིག་ཆགས་ཀ་མི་ཡང་མགོ་སྐོར་དགོས་མེད་ཀ་མི་ཡང་རྫུན་བཏང་དགོས་མེད་ཀ་ཡང་ཅིག་མཁས་པ་བཅོ་དགོས་མེད་ཀ་མ་ན་རང་བཞིན་ཡོན་ཏན་ཡོད་ར་མཉམ་པོ་རང་ནོར་བུ་ཡོད་ར་མཉམ་པོ་ནོར་བུ་སང་རྐུན་མ་རྒྱབ་སྟེ་ཁྱེར་རྒྱུ་མེད་ཀ་རང་སློབ་སྦྱོང་ཡོད་ནི་ཤི་བའི་ཐབས་བར་དུ་ཨ་རམ་བཅོས་ཏེ་ཡ་ལེ་དགའ་དགའ་སྤྲོ་སྤྲོ་ནས་མ་ནི་ནང་སེམས་ཁམས་རིག་པ་ཞིག་སྒྲུབ་ཡིན་བསམ་ནས་ཆོས་ཅིག་བཅོ་ཡོད་ན་ཕུན་སུམ་ཚོགས་པ་བཅོ་རྒྱུའི་རྒྱུ་རྐྱེན་ནང་ཡོང་ག་དེ་ནས་འོ་དེ་རང་གི་མི་ཚེ་ཤ་ཚ་རང་གི་མི་ཚེ་བརྩེ་སེམས་རྒྱལ་ལ་ཞིག་ཡོད་ན་ཆོས་ཆོས་བཞིན་དུ་འགྲུལ་དགོས་ཆོག་ག་ཆོས་ལམ་དུ་འགྲུལ་དགོས་ཆོག་ག་ལམ་འཁྲུལ་པ་ཡེ་ཤེས་སུ་འཆར་ཐུབ་ཀྱི་རྒྱུ་རྐྱེན་ཡོང་ག་དྭགས་པོ་ཆོས་བཞིན་ན་གསུང་ག་ནང་བཞིན། དེ་ང་དང་ཡིན་ཅིག་སྟག་ཅི་ཨེ་ལི་གསེར་ད་གསེར་རི་གསེར་གདུབ་དེ་གསེར་རི་ཅན་སྟག་ཆ་དང་ལྷག་པ་ཡིན་ཟུག་ཡོན་ཏན་པོ། ཡོན་ཏན་པོ་འདི་ནི་ང་དང་མཁས་པ་གྱུར་ན་ངོམ་མ་ནི་རྒྱལ་ལ་སྟོན་རྒྱུ་ཡོད་ཀ་རང་ཡིན་ན་སྒོམ་ཅིག་རྒྱབ་ཡིན་བསམ་ན་ཕུན་སུམ་ཚོགས་པའི་སྒོམ་རྒྱབ་ཐུབ་ཀ་འདིའི་གཙོ་བོ་ང་དང་ཆོས་ཀྱི་ད་རྟོགས་པ་སྐྱེ་བྱེད་ཀྱི་རྩ་བ་པོ་དད་པ་མོས་གུས་དེ་ནི་རང་གི་མི་ཚེ་ཤ་ཚ་དང་རང་གི་མི་ཚེ་བརྩེ་བ་ཞིག་རྒྱལ་ལ་ཡོད་རང་མཉམ་པོ་དེ་ནི་ང་དང་ཅི་ཞིག་ཡིན་ན་ཕུན་སུམ་ཚོགས་པ་རྒྱུ་རྐྱེན་ཅིག་བཅོ་དགོས་ཆོད་ཀ་འོ་དེ་ཟེར་མཉམ་པོ་ཕྱི་འཇིག་རྟེན་ཅིག་ཡིན་ན་ཡང་ཕུན་སུམ་ཚོགས་པ་བཅོ་ཐུབ་བྱ་དང་ནང་སེམས་ཀྱི་བདེ་སྐྱིད་ཅིག་སྒྲུབ་དགོས་བསམ་ན་ཡང་ཕུན་སུམ་ཚོགས་པ་སྒྲུབ་བྱེད་ཟེར་དེ་ནི་རྒྱུ་རྐྱེན་བླང་བྱ་དེ་ཚོ་ཡིན་ན་མཉམ་པོ་དེ་ནི་སློབ་སྦྱོང་ལ་དེ་ནི་བག་དང་བརྩོན་བཞིན་བྱས་ཏེ་སྦྱོང་བརྡར་གནང་རོགས་ཅང་འགྱོད་པ་མེད་པའི་གི་མི་ཚེ་གི་རྩ་བ་པོ་དེ་ནི་སློབ་སྦྱོང་ཡིན་ཚུགས་ཟེར་ནས་རེ་བ་ཞུ་བྱ་ཟིན། ད་འགྱོད་པ་མེད་པའི་མི་ཚེ་ཞིག་བསྐྱལ་དགོས་ཆོད་ན། དལ་འབྱོར་18་ནང་ལྡན་པའི་ལུས་རྟེན་བཟང་པོ་ཞིག་ཐོབ་སྟེ་ཚུགས། ང་དང་མི་ལུས་བཟང་པོ་ཞིག་ཐོབ་སྟེ་ཚུགས། ཕྱིས་པ་ཡིན་ནངས་པ་ཡིན་ཅི་ཞིག་ཡིན་ན་ང་དང་མི་ལུས་ཞིག་ཐོབ་སྟེ་ཚུགས། མི་ལུས་ཞིག་ཐོབ་ཚེ་མི་ལུས་པོ་ཐོབ་ཚེ་ཇོ་དོན་མེད་དུ་མི་ཆ་ཅེས་དོན་དང་ལྡན་པ་བཅུག་དགོས་ཤེས་པོ་རང་འགན་ཁུར་ཡོད་ཀ་རང་གི་མི་ཚེ་ཤ་ཚ་རང་གི་མི་ཚེ་བརྩེ་སེམས་ཅིག་ཡོད་ན། དེ་ནི་ང་དང་གྱོང་མེད་ཀ་ནི་ཡོན་ཏན་ཅིག་བྱུང་། གྱོང་ཁུར་མེད་ཀ་ནི་ཡོན་ཏན་ཅིག་བྱུང་། རང་གི་མི་ཚེ་བརྩེ་སེམས་ཡོད་ན་དེ་ནི་མི་ཚེ་དོན་དང་ལྡན་པ་ཞིག་བཅུག་དགོས་ཤེས་པོ་མ་ནི་གལ་ཆེན་མོ་ཡིན་ཚུགས་ཟེར་རེ་བ་ཞུ་བྱ་ཟིན། ཅི་ཕི་ཟེར་ན་ང་རང་ཡོན་ཏན་མེད། དེ་ནས་ང་དང་མི་ཚེ་དོན་དང་ལྡན་པ་ཞིག་ཕུན་སུམ་ཚོགས་པ་བཅུག་དགོས་བསམ་ན་རླབས་ཆེན་པོ་ཞིག་བཅུག་རྒྱུ་མ་ཐུབ་ན་ཡིན་ན་ཡང་བླ་མའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ག་བརྟེན་ཏེ་དག་ས་ཡིན་ན་ཆོས་བཅུག་རྒྱུ་ཅིག་ལྔ་ལྡན་ཆོས་དྲུག་ཅིག་བསྡུ་རྒྱུ་ཅིག་ཐོབ་སྟེ་ཚུགས། ཆོས་བཅུག་རྒྱུ་དེ་ཚུགས་ཅིག་ཐོབ། ཡིན་ན་སེམས་པ་སྐྱིད་པོ་རང་ཡིན་ན་རླབས་ཆེན་པོ་ཞིག་དང་བྱ་བ་ཞིག་སྒྲུབ་དགོས་ཟེར་ན་དེ་ནས་སློབ་སྦྱོང་མེད་པའི་རྐྱེན་གྱིས་དཀའ་ངལ་མང་པོ་ཞིག་འཕྲད་ཡོང་ར། ངའི་ཚ་བོ་ཚ་མོ་ཀུན་དང་ངའི་ཡུ་ཊུབ་ཆེ་ནལ་གཟིགས་མཁན་མི་མང་ལྷན་རྒྱས་ཀུན་ལ་དེ་ཚོ་གི་དེ་ནས་མི་འཕྲད་བྱེད་པའི་དེ་ཚོ་གི་སྡུག་བསྔལ་མ་བྱུང་བྱེད་པའི་ངའི་ཐབས་ལམ་ཡིན། དེ་ནས་འགྱོད་པ་མེད་ཀྱི་མི་ཚེ་གི་རྩ་བ་པོ་སློབ་སྦྱོང་གི་ཚུགས་ཚང་མའི་ཐུགས་ཀ་བོར་ནས་རེ་བ་ཞུ་བྱ་ཟིན། འོ་དེ་ཚུགས་ཅིག་ཡིན་ན་མཉམ་པོ་ད་ལ་དྭགས་ཡི་དཔེ་ར་རྒྱ་ལ་མ་ཤེས། ཡོན་ཏན་ནང་རྒྱ་ལ་མ་ཤེས། དེ་ནས་མ་ནི་ཚིག་གཟིགས་པོ་དོན་གཟིགས་པོ། ད་ དང་མཁས་པའི་བདག་ཉིད་གཙོ་བོ་མ་ནས་ཚིག་གཟིགས་པོ་དང་དོན་གཟིགས་པོ་ངས་བཤད་ཤེས་ས་མི་རག་ཡིན་ཀྱང་དེ་ནས་མ་འོངས་པ་དེ་ནས་དེ་ཟུག་བཤད་ཐུབ་ཆ་ཟེ་འབད་རྩོལ་དང་བརྩོན་འགྲུས་བཅོན། ལ་དྭགས་དཔེ་ར་སྔར་སང་ལྷག་པ་ཡོང་ཡོད་ད་རྒྱལ་ལ་ཡོང་ཐུབ་ཆ་ཟེ་རེ་བའང་བཅོན། འོ་དེ་ཟུག་གི་ནས་མཉམ་པོ་ངའི་སེམས་པའི་རེ་བ་བོ་ཅི་ཡིན། འགྱོད་པ་མེད་པའི་མི་ཚེ་གི་རྩ་བ་བོ་སློབ་སྦྱོང་ཡིན་ཚུགས། ངའི་ཡུ་ཊུབ་ཆེ་ནལ་གཟིགས་མཁན་དང་ཚ་བོ་ཚ་མོ་ཀུན་གྱི་ཡོན་ཏན་ལ་བརྩོན་འགྲུས་བཅོ་ཟེར་ནས་རེ་བ་ཞུ་ཆ་ཟིན། ཡོན་ཏན་ལ་བག་དང་བརྩོན་བཞིན་བྱེད་དུ་སྦྱོང་བརྡར་གནང་རོགས་བྱེད་ཟེར་རེ་བ་ཞུ་ཆ་ཟིན། དེ་ཟུག་ཅིག་ཡིན་ན་མཉམ་པོ་དེ་ནས་ང་དང་བླ་མ་དང་མཁས་པའི་བདག་ཉིད་ཆ་ཚང་ལ་རྒྱུགས་སྤྲོད་གསུང་ཐལ་དང་ང་དང་ང་ཚོ་བ་དེ་ནས་ཕན་ཐོགས་པའི་རེ་བ་ཚང་མས་དེ་ནས་ཐུགས་ཀ་བོར། རྒྱལ་ལ་ཡོད་ན་དེ་ནས་ཅིག་ལག་ལེན་གཏོར། དེ་ནས་ང་དང་འགྱོད་པ་མེད་པའི་མི་ཚེ་གི་རྩ་བ་བོ་དེ་ནས་གོང་དུ་ཞུ་བ་ནང་བཞིན་གྱི་སློབ་སྦྱོང་བོ་ཡིན་ཚུགས། དེ་ནས་སློབ་སྦྱོང་བོ་གནས་སྐབས་ཙམ་གྱི་སྡུག་བསྔལ་མ་གཏོགས་ཙི་གནས་སྐབས་ཙམ་གྱི་དེ་ང་དང་སློབ་སྦྱོང་བྱ་ཉན་པ་ནག་མཐོང་ཆ་མ་གཏོགས་མཐར་ཐུག་བདེ་བ་བཏང་ཆ་ཟེར་དེ་ས་བོན་ཅིག་ཡིན་ཚུགས། དེ་ཟུག་ཅིག་ཡིན་ན་མཉམ་པོ་ཚང་མས་སློབ་སྦྱོང་ལ་དེ་ནས་བག་དང་བརྩོན་བཞིན་བྱེད་རྒྱུ་སྦྱོང་བརྡར་གནང་རོགས་བྱོས་ཟེར་ནས་རེ་བ་ཞུ་ཆ་ཟིན། དེ་ནས་ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས། སེམས་པ་བཟང་པོ་བྱོས། སེམས་པ་བཟང་པོ་བྱོས། ཁྱིམ་ཚང་མཐུན་འབྲེལ་བྱོས། ཨོ་སྤུན་ཀྱག་ཚང་མ་མཐུན་འབྲེལ་བྱོས། ཚང་མ་ཧ་ཧི་ཟེར་དུ་བཞུགས། ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས། སྐྱིད་པའི་ཉི་མ་ཤར་ཞིག་དགའ་བའི་རྟེན་འབྲེལ་འགྲིག་སེ་ཡང་མཇུག་ག་མཇལ་ཡིན། དེ་ནས་དེ་གོང་དུ་ངས་ཡང་ཡུ་ཊུབ་ཞིག་ཅིག་བཅོས་ཏེ་ཡོད། དེ་ནས་ཡང་ཌི་ལིཊ་བཏང་བཏང་སྤིན་ཡ་ལེ། ཌི་ལིཊ་བཏང་བཏང་སྤིན། དེ་ནས་ད་དག་ས་ངས་གོང་དུ་དེ་ནས་ཆོས་ཀྱི་རྩ་བ་བོ་དད་པ་ཡིན་ཟེར་འདི་ཟུག་བཤད་དུས། ད་དེ་དད་པ་ནང་དེ་ནང་གསེས་དབྱེ་བ་མང་པོ་ཞིག་ཡོད་ཀ། ད་དེ་ངས་མཇུག་ག་ཞུས་ནས་ཡ་ལེ། ད་དག་ས་ང་ཊེམ་ཅིག་མང་པོ་མ་ཐོབ། ད་མ་ཐོབ། དེ་ནས་ཊེམ་མང་མ་ཐོབ། ད་ད་རུང་ནང་བཞིན་ནས་ཡང་ང་ལངས་ཆ་ཆ་ཟིན། ད་ཡང་དེ་དྲ་རྒྱ་མེད་ས་ཅིག་དེ་མེད་ས་ཆ་དེ་ཚོ་ལངས་ཆ་དེ་ཚོ་གི་ནས་མཉམ་པོ་ཡང་འདི་མཇུག་གི་ཁ་དེ་ནས་ངས་འབུལ་ཆ་ཟེར་རེ་བ་བཅོན། དེ་འདི་ཚང་མ་དེ་ནས་ངས་མཇུག་ག་འབུལ་ཡིན། དེ་ནས་ཞུ་ཆ་ཟིན། དེའི་བར་དུ་དེ་ནས་ཆ་ཚང་ང་དེ་ནས་བཀྲ་ཤིས་དོན་གྲུབ་ཡོང་བར་ཤོག་སྐྱིད་པའི་ཉི་མ་ཤར་བར་ཤོག་དགའ་བའི་རྟེན་འབྲེལ་འགྲིག་པར་ཤོག་ཁྱིམ་ཚང་བདེ་སྐྱིད་འབྱུང་བར་ཤོག་ཟེར་སྨོན་ལམ་རྒྱབ་ཆ་ཡིན། ཚང་མ་འཇུ་ལེ། བྱ་བ་ལམ་འགྲོ་ཡོང་བར་ཤོག་ཟེར་རེ་བ་ཞུ་ཆ། དེ་མཇུག་ག་མཇལ་ཡོང་། ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས།